ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མིས་བཟོས་སྲུང་སྐར་གྱིས་བསྐྱོན་པའི་པར་རིས་ལས། རྒྱ་ནག་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་བཙོན་ཁང་རྒྱ་སྐྱེད་དང་སྟངས་འཛིན་གྱི་ཐབས་ལམ་ཡར་རྒྱས་གཏོང་བཞིན་པའི་སྙན་ཐོ་སྤེལ་བ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ཨ་རི་དང་བྱང་ཁོ་རེ་ཡ་གི་འགོ་ཁྲིད་རྣམ་གཉིས་བསྐྱར་དུ་མཇལ་འཛོམས་གནང་འཆར་ཡོད་པའི་སྐབས་འདི་ལ། རྒྱལ་ཁབ་གཉིས་བར་གྱི་ད་ལྟའི་འབྲེལ་ལམ་དང་ཕྱོགས་གཉིས་ཀྱི་རེ་འདུན། ད་རུང་གནད་དོན་གྱི་འགག་རྩ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ད་སྐུ་ངོ་དེ་རིང་འདིར་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་སྐུ་ངོ་འདི་ད་བྱང་ཁོ་རེ་ཡ་གི་ད་སྲིད་འཛིན་དང་ཨ་མི་རི་ཀའི་འགོ་ཁྲིད་རྣམ་གཉིས་ཀ་དེ་ཕྱི་ཟླ་6་པ་གི་ཚེས་པ་12་ལ་ད་སིང་ག་པུར་ནས་ཐེངས་དང་པོ་མཇལ་བའི་རྗེས་སུ། ད་ལྟ་ཁོ་རང་གཉིས་ཀྱིས་ཡང་བསྐྱར་མཇལ་འཕྲད་གནང་ཡ་གི་འཆར་གཞི་ཞིག་ད་ངོ་མ་ནས་འཐེན་གི་འདུག་ད་ལྟ་ད་ག་འདྲ་ཞིག་ལ་སླེབས་ཡོད་ན། རེད། ད་ད་ལྟ་ཨ་རིའི་སྲིད་འཛིན་གྱིས་བྱང་ཀོ་རི་ཡ་གི་གནད་དོན་འདིའི་ཐོག་ལ་ད་དཀའ་རྙོག་སེལ་ཡ་ཆེད་དུ་པར་དེ་སིང་ག་པོར་ནས་མཇལ་འཕྲད་བྱུང་བ་ནས་བྱས་བྱས་དོན་དམ་ལ་འགྱུར་བ་ཞེ་དྲག་ཕྱིན་མེད་པ་འདྲ། དེ་འདྲ་ཡིན་ཙང་ད་བསྐྱར་དུ་ཡང་ཁོ་རང་གཉིས་མཇལ་གི་ཡིན། ཨ་ནི་མཇལ་བ་ཡིན་ན་དཀའ་རྙོག་དེ་ཚོ་སེལ་ཐུབ་ཡག་གི་འབད་རྩོལ་བྱེད་ཀྱི་ཡིན་ཟེར་བྱས་ད་འདི་རེད་ཤག་རེད་བ། ཟླ་བ་9་པ་ནང་ལ་ཅིག་ད་ག་རེ་བྱང་ཁོ་རེ་ཡ་གི་ངོས་ནས་ཕོ་བྲང་དཀར་པོ་ལ་ཡི་གེ་ཞིག་བཏང་ནས་ཡང་བསྐྱར་མཇལ་ཡག་གི་རེ་བ་ཅིག་བཏོན་ཡོད་ས་རེད་བ། ད་ལྟ་ད་མཇལ་འཕྲད་གནང་གི་ཡིན་ན་ཅིག་ག་བ་ཅིག་གི་མཇལ་འཕྲད་གནང་གི་ཡ་འཆར་གཞི་ཡོད་ན། ད་ད་ལྟ་བཤད་ཡག་བྱས་ན་ཨ་མི་རི་ཀའི་ས་ཁུལ་ད་རེས་མཇལ་གི་རེད། ད་ལམ་སང་ཝ་ཤིང་ཏོན་རྒྱལ་ས་ཡིན་ནའི་རེད། ཕོ་བྲང་དཀར་པོ་ལ་མཇལ་འཕྲད་མེད་ནའི་གཅིག་བྱས་ན་ཡང་ས་ཁུལ་གཞན་པ་ཅིག་ལ་ཕ་ལོ་རི་ཌ་དུ་བ་ད་ལྟ་སྲིད་འཛིན་ཊམ་གྱི་མགྲོན་ཁང་ཡོད་ས་དེ་མཇལ་འཕྲད་གནང་ཡ་དེ་འདྲའི་འཆར་གཞི་ཡོད་པ་འདྲ། ལགས་སོ། ད་མཇལ་འཕྲད་ཐེངས་གཉིས་པ་བྱུང་ན་ར་ད་ཁོང་རང་གཉིས་ཀྱི་ཅིག་བརྗོད་བྱ་གཙོ་བོ་དེ་ད་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་སྒང་ནས་ད་ཐེངས་དང་པོ་མཇལ་འཕྲད་གནང་བའི་རྗེས་སུ་ཅིག་སྲིད་འཛིན་ཊམ་ཕུ་གིས་དཔེ་ཡག་པོ་བྱུང་སོང་ནས་གསུངས་སོང་བ། ད་ཁོ་རང་གཉིས་ཀྱིས་ཅིག་འབྲེལ་མོལ་བྱས་ཏེ་ད་ཅིག་འབྲེལ་གཏུག་བྱས་ཏེ། ཕྱོགས་གཉིས་ཆ་གི་ད་རེ་འདུན་ལབ་དགོས་རེད། ད་མངོན་འདོད་འདྲ་བོ་ད་བྱང་ཁོ་རེ་ཡ་ངོས་ནས་ག་རེ་དགོས་ཀྱི་ཡོད་ན། ད་བྱང་ཀོ་རི་ཡ་གི་རེ་འདུན་གཙོ་བོ་དེ་འདི་མེད་འགྲོ། ད་འདས་པའི་ལོ་30 40འི་ནང་ལ་བྱང་ཀོ་རི་ཡ་རྦད་ཟུར་དུ་ད་འཛམ་བུ་གླིང་སྤྱི་དང་ཟུར་དུ་གནས་པའི་བཟོ་ཆགས་བསྡད་པ་རེད། གཅིག་ནས་ཁོ་རང་ཚོའི་སྲིད་ཇུས་རེད། གཉིས་ནས་ད་རྒྱ་མིའི་སློབ་སྟོན་ཡོད་ཟེར་ནས་མི་འདུག་གང་ལྟར་ཆབ་སྲིད་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་འཛམ་བུ་གླིང་སྤྱི་འགྲོ་ས་ལ་མ་གནས་པ་བྱས། རེད། འདིའི་སྒང་ལ་དཔལ་འབྱོར་གྱི་དཀའ་ངལ་དེ་ཞེ་དྲག་དཀའ་ངལ་ཆེན་པོ་འཕྲད། ད་ལྷོ་ཀོ་རི་ཡ་དཔལ་འབྱོར་ཞེ་དྲག་ཡར་རྒྱས་ཕྱིན་པ་རེད་བ། རེད། བྱང་ཀོ་རི་ཡ་དཔལ་འབྱོར་ཡར་རྒྱས་མ་ཕྱིན་པ། ཨ་ནི་འདིའི་ཐོག་ལ་བྱང་ཀོ་རི་ཡ་གི་ད་ཆབ་སྲིད་ཀྱི་འཛིན་སྐྱོང་གཙོ་བོ་ད་མི་གཅིག་དབང་འཛིན་རེད་བ། རེད། ད་ལྟ་ཡིན་ནའི་ཀིམ་གྱི་ཡབ་དེ་བྱས་འདིའི་པ་ཕའི་པ་ཕའི་ཐོག་ནས་རྦད་མི་གཅིག་གིས་ཟིན་གྱི་ཡོད་ཙང་། ཆབ་སྲིད་ཀྱི་གུ་ཡངས་དང་དམངས་གཙོའི་བརྒྱུད་ལམ་དེ་ཞེ་དྲག་སྐྱོ་པོ་ཡིན་པ་འདྲ། དེ་འདྲ་ཡིན་ཙང་ད་ད་ལྟ་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་གཞི་ནས་ཁོ་རང་ལོ་30་སོ་གྲངས་ཡིན་པ། ཁོ་རང་ཕྱི་རྒྱལ་ལ་སློབ་སྦྱོང་ཏོག་ཙམ་བྱས་མྱོང་། འཛམ་བུ་གླིང་སྤྱི་ཏོག་ཙམ་མཐོང་མྱོང་ཡོད་ཙང་ད་བྱང་ཀོ་རི་ཡ་དེ་ཏོག་ཙམ་འཛམ་གླིང་སྤྱི་དང་ཡར་རྒྱས་འགྲོ་ཡག་གི་གོ་སྐབས་ཅིག་འདུག་བསམ་བྱས་ཁོ་རང་གི་རེ་འདུན་ཕལ་ཆེར་འདི་ཅིག་མེད་འགྲོ། རེད། ད་ག་ནང་བཞིན་དཔལ་འབྱོར་དཀའ་ངལ་དེ་སངས་ཡག་རེད། ཁོ་རང་དམིགས་ཡུལ་གཙོ་བོ་འདི་ཡིན་ས་རེད། ད་ད་རུང་ཅིག་ད་བྱང་ཀོ་རི་ཡ་དང་ཅིག་ད་ལྷོ་ཀོ་རི་ཡ་གཉིས་ཀ་དམག་འཁྲུག་ད་ད་རུང་མཚམས་འཇོག་བྱས་མེད་ཡ། ད་ཡང་ཁོ་རང་གིས་ད་ཁྱོན་ནས་ཅིག་མཚམས་འཇོག་བྱེད་ཡ་གི་གསལ་བསྒྲགས་བྱེད་ཡ་དེ་འདྲ་ཅིག་རེ་བ་གཙོ་བོ་བཅང་གི་ཡོད་ན། ལགས་རེད། ད་ཡར་རྒྱས་མ་འགྲོ་ཡ་དེ་གཙོ་བོ་དེ་ཨ་མི་རི་ཀ་དང་ནུབ་ཕྱོགས་ངོས་ཕྱོགས་ནས་བཀག་འགོག་མང་པོ་བྱེད་ཀྱི་ཡོད་རེད་ད། རེད། བཀག་འགོག་མང་པོ་བྱེད་ཡ་ནས་གཙོ་བོ་གཅིག་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་འདུག་ཡོད་པས་མ་ཚད་རྡུལ་ཕྲན་མཚོན་ཆ་དེ་ཁྲིམས་འགལ་གྱི་ཐོག་ནས་ད་བཟོས་པ་རེད། གཉིས་ནས་ད་ལྟའི་དུས་ཚོད་དེ་རྡུལ་ཕྲན་མཚོན་ཆ་དེ་ད་ཨ་མི་རི་ཀའི་ས་ཁུལ་ལ་བསྙབ་ཡག་གི་ཉེན་ཁ་ཞེ་དྲག་འདུག་ཁོས་འདི་འདྲ་ཡིན་ཙང་ད་རྡུལ་ཕྲན་མཚོན་ཆ་མེད་པ་མ་བཟོས་ན་འཛམ་གླིང་སྤྱིའི་ཁྲོམ་རའི་ནང་ལ་ཡོང་ཆོག་གི་མེད་ཟེར་བྱས་ད་ཨ་མི་རི་ཀས་བཀག་འགོག་བྱེད་ཀྱི་ཡོད་རེད་བ། འདི་དམིགས་ཡུལ་བྱས་བྱས་ཁོས་འདི་འདྲ་ཡིན་ཙང་ད་ཨ་མི་རི་ཀའི་ངོས་ཕྱོགས་ནས་འདི་རེད། ད་བྱང་ཀོ་རི་ཡའི་ངོས་ཕྱོགས་ནས་བྱུང་ན། ཀོ་རི་ཡ་གཉིས་ཀྱི་དམག་དེ་མཚམས་བཞག་ཐུབ་ཡག་གི་རེ་བ་ཆེན་པོ། ཨ་ནི་རིམ་པས་རིམ་པས་འབྲེལ་བ་ཡག་འགྲོ་ཡ་ཁོ་རང་ཚོའི་དམིགས་ཡུལ་འདི། ཨ་ནི་ཨ་མི་རི་ཀའི་དམིགས་ཡུལ་འདི་རྡུལ་ཕྲན་མཚོན་ཆ་དང་ཨ་མི་རི་ཀའི་སྲུང་སྐྱོབ་ཀྱི་གཙོ་བོ་ཆགས་ཀྱི་ཡོད་པ་འདྲ། ཁོས་དམིགས་ཡུལ་གཉིས་ཆ་ཏག་ཏག་མཐུན་གྱི་ཡོད་མ་རེད། རེད། ད་རེད། ད་སྲིད་འཛིན་ཁྲམ་ཕུ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་གཉིས་ཐེངས་དང་པོ་ད་སིང་ག་པུར་ནས་མཇལ་འཕྲད་གནང་བའི་རྗེས་དེ་ལ་ཡང་ཅིག་ཀོ་རི་ཡ་དམག་འཁྲུག་གི་སྐབས་སུ་ས་ཆ་དེ་ག་ནས་ད་གྲོངས་སོང་བ་གི་ཨ་མེ་རི་ཀ་གི་དམག་མི་ཁག་ཅིག་གི་རུས་ཐལ་དེ་ཚོ་ཚུར་སྐྱེལ་སོང་བ་དེ་ཡང་ཅིག་གནད་དོན་གཙོ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ། ད་ཨ་མི་རི་ཀའི་དམག་དོན་གྱི་ལས་གཞི་ ལྷག་པར་དུ་ལྷོ་ཀོ་རི་ཡ་ནང་ལ་ཡོད་པའི་ཨ་མི་རི་ཀའི་དམག་མི་ཁྲི་གསུམ་བཞི་ཡོད་རེད་བ། དེ་ཚོས་དམག་སྦྱོང་ག་རེ་བྱས་མ་བྱས་དང་གང་ཅིའི་ཐད་ནས་བྱང་ཀོ་རི་ཡ་གི་ད་སྲུང་སྐྱོབ་དང་ཉེན་ཁ་ཆེན་པོ་སླེབས་ཀྱི་ཡོད་རེད་བ། ཁོས་དེའི་ཐོག་ལ་ག་དུས་ཡིན་ནའི་རྩོད་གཞི་ཡོད་ཡོད་པ་རེད། ད་ཨ་མི་རི་ཀའི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། དམག་ཆེན་གཉིས་པའི་རྗེས་ནས། དམག་ཆེན་གཉིས་པ་རྗེས་ལ་ཨ་ནི་དེའི་རྗེས་ལ་ཀོ་རི་ཡ་གི་དམག་འཁྲུག་བྱུང་བའི་རྗེས་ལ་ཨ་མི་རི་ཀས་ལྷོ་ཀོ་རི་ཡ་ལ་རྒྱབ་སྐྱོར་དང་རོགས་རམ་བྱས་བྱས་སླེབས་པ་རེད། དེ་ཨ་མི་རི་ཀའི་དམག་མི་ཙམ་མ་ཡིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཡིན་ཟེར་གྱི་ཡོད་རེད། རེད། དེ་འདྲ་ཡིན་ཙང་མུ་མཐུད་ནས་བྱང་ཀོ་རི་ཡ་གི་དམག་དོན་གྱི་ལས་ཀ་དེ་མ་སྤངས་ཀྱི་བར་དུ། ལྷོ་ཀོ་རི་ཡར་བསྡད་ཡག་གི་ད་ཧ་ལམ་འགན་ཅིག་ཡོད་ཟེར་བྱས་བྱས་འདི་ད་དམིགས་ཡུལ་དེ་ཟིན་གྱི་ཡོད་རེད་བ། ད་ཡིན་ནའི་དམག་མི་ཡོད་པ་ཙམ་གྱི་གནད་དོན་མ་རེད། དམག་མི་ཡོད་པའི་ཞོར་ལ་ལྷོ་ཀོ་རི་ཡ་གི་དམག་མི་མཉམ་པོ་དམག་སྦྱོང་བྱེད་དགོས་ཀྱི་ཡོད་རེད། ས་མཚམས་ལ་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། འདི་འདྲས་བྱེད་དུས་བྱང་ཀོ་རི་ཡ་གིས་ད་ག་དུས་ནས་སེམས་འཚབ་ཆེན་པོ་བྱས་བྱས། བྱང་ཀོ་རི་ཡའི་དམག་དོན་གྲ་སྒྲིག་བྱས་བྱས་བསྡད་ཀྱི་ཡོད་རེད། རེད། ད་ལྟ་ཅིག་བྱང་ཀོ་རི་ཡ་དང་ད་ཨ་མི་རི་ཀ་གཉིས་ཀའི་བར་གྱི་འབྲེལ་ལམ་དེ་ཡག་པོ་ཡོང་གི་མེད་ཡ་གི་རྒྱུ་མཚན་གྱི་ཐད་ནས། ད་ཉེ་ཆར་འདི་སྲིད་འཛིན་ཁྲམ་ཕུ་གིས་དང་པོ་རྒྱ་ནག་ལ་སྐྱོན་འཛུགས་བྱེད་ཀྱི་འདུག་བ། རྒྱ་ནག་གི་ལྟག་རྒྱབ་ན་བ་གི་བྱང་ཀོ་རི་ཡ་གི་སྒང་ལ་གནོན་ཤུགས་ཆེན་པོ་ཞིག་འཇོག་གི་འདུག་དེ་ཚོ་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་ཅིག་བཤད་ཀྱི་ཡོད། ལགས་རེད། ད་ད་ལྟ་ཞུས་པ་ནང་བཞིན་གཅིག་ནས་བྱང་ཀོ་རི་ཡ་དང་རྒྱ་ནག་ཨ་མི་རི་ཀ་གཉིས་ཀྱི་དམིགས་ཡུལ་ཕྲན་བུ་ལོགས་ཀ་བྱས། འདིའི་སྒང་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་ཐད་ཀར་དཀའ་རྙོག་འདུག་སེལ་ཡག་འབད་རྩོལ་བྱེད་ཀྱི་ཡོད་པ། ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལ་རྡུལ་ཕྲན་མཚོན་ཆ་དང་ཨ་ནི་ཁྲམ་དང་ཀིམ་མཇལ་འཕྲད་ཟེར་ཡག་འདིའི་སྐོར་གཅིག་པོ་ཤེས་དགོས་རེད་པ། ཡིན་ནའི་རྒྱབ་ལྗོངས་ཀྱི་གནས་ཚུལ་ནང་བལྟས་པ་ཡིན་ན། བྱང་ཀོ་རི་ཡ་ད་ལྟ་བར་དུ་གནས་ཐུབ་ཡག་འདི་ཧ་ལམ་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་པ་བྱས་བྱས་ཆགས་ཀྱི་ཡོད་རེད། ད་འདས་པའི་ལོ་རྒྱུས་ནང་བྱས་པ་ཡིན་ན་བྱང་ཀོ་རི་ཡ་ཧ་ལམ་ལྷོ་ཀོ་རི་ཡའི་ངོས་ཕྱོགས་ནས་ཨ་མི་རི་ཀའི་དམག་མི་སླེབས་བྱས་ཀོ་རི་ཡ་ཆ་ཚང་ཟིན་ཐུབ་དུས། ཨ་ནི་རྒྱ་མིའི་ངོས་ཕྱོགས་ནས་རྦད་དམག་དཔུང་ཆེན་པོ་བཏང་བྱས་བསྐྱར་དུ་མར་ཡང་བྱང་ཀོ་རི་ཡ་གི་ས་ཁུལ་དེ་ཟིན་ཐུབ་རེད་བ། དེ་འདྲ་ཡིན་ཙང་རྒྱབ་ཀྱི་གནས་ཚུལ་དེ། བྱང་ཀོ་རི་ཡ་གི་གནས་ཚུལ་དེ་རྒྱ་མིའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་མིས་གཅིག་ནས་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། གཉིས་ནས་རྒྱ་མིའི་དམག་མི་རང་འབུམ་གཉིས་གསུམ་ཅིག་གཅིག་བྱས་ན་ཀོ་རི་ཡ་ཤི་ཡོད་རེད་ཟེར་གྱི་ཡོད་རེད། རེད། དེ་འདྲ་ཡིན་ཙང་ལས་སླ་པོ་ཨ་མི་རི་ཀ་ག་སུ་རེད་གོ་སྐབས་དེ་སྤྲད། ཨ་ནི་ཨ་མི་རི་ཀས་ཅིག་བྱང་ཀོ་རི་ཡ་མཐུན་སྒྲིལ་ཡག་པོ་ཡོང་ཡ་དེ་རྒྱ་མིའི་ངོས་ཕྱོགས་ནས་ལས་སླ་པོ་བློས་བཏང་གི་མ་རེད་བསམ། རེད། ད་རྒྱ་མིའི་གི་ཕྱོགས་ནས་ཅིག་ཀོ་རི་ཡ་གི་དམག་འཁྲུག་འདི་ཨ་མི་རི་ཀ་གི་བྱང་ཀོ་རི་ཡ་ལ་བཙན་འཛུལ་བྱས་པ་དེ་ད་འགོག་ཡ་གི་ཆེད་དུ་རྒྱ་མིའི་གི་དམག་མི་ཕར་ར་བཏང་ནས་ཨ་མི་རི་ཀ་ལ་ངོ་རྒོལ་བྱེད་ཡ་ནི་བཤད་ཀྱི་ཡོད་རེད་བ། ལགས་རེད། ད་ད་རུང་རྒྱ་མིའི་གི་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་ཕྲུ་གུ་དེ་ར་ད་ཀོ་རི་ཡ་གི་དམག་འཁྲུག་གི་དུས་སྐབས་དེ་ར་ད་ག་འདྲ་བྱས་ནས་གྲོངས་ཡ་ན་ཞིག་དེ་ནས་གསལ་བཞག་ག་ཞིག་ཆགས་ཀྱི་འདུག་ལགས་རེད། ཡང་རྒྱ་ནག་གཅིག་པོ་མ་ཡིན་པ་ར་ཤི་ཡ། ཡང་དེ་རྒྱབ་ལོགས་ན་ཡང་ནུས་པ་ཞིག་འདོན་གི་ཡོད་ས་རེད། ལགས་རེད། ད་ཨུ་རུ་སུ་འདི་ནང་ཚུད་ཡ་དེ། དམག་ཆེན་གཉིས་པ། དམག་ཆེན་གཉིས་པ་མ་ཚུགས་གོང་ལ་ད་དུས་རབས་20པའི་སྔོན་དུ་དུ་བ་ཀོ་རི་ཡ་གི་ལུང་པ་དེ་ད་ག་སོ་རེད། གནས་སྟངས་ཆབ་སྲིད་དང་གང་ཅིའི་ཐད་ནས་སྐྱོ་པོ་ཡིན་ས་རེད་བ། སྐྱོ་པོ་ཡིན་དུས་དེའི་སྔོན་ལ་རྒྱ་ནག་གི་མན་ཇུ་གོང་མའི་ཧ་ལམ་དབང་འོག་ལ་ཚུད་འགྲོ་ཚུད་འགྲོ་བྱས་ད་བོད་ཀྱི་གནས་སྟངས་འདྲ་པོ་ཅིག་བྱས་བྱས་བསྡད་ཡོད་ཟེར་བ། དུས་རབས་20གསར་ཚུགས་པའི་སྐབས་དེ་ཉི་ཧོང་དེང་དུས་ཀྱི་དམག་དོན་གྱི་གནས་ཚད་མཐོ་པོ་སླེབས་བྱས་ཨུ་རུ་སུ་མཉམ་པོ་དམག་བརྒྱབ་བྱས་ཅིག་རྒྱལ་ཁ་ཐོབ། ད་ག་ནང་བཞིན་རྒྱ་མི་ལ་དམག་འཁྲུག་བྱས་བྱས་རྒྱལ་ཁ་དང་ལམ་འགྲོ་ཐོབ་དུས་ཀོ་རི་ཡ་འདི་ཉི་ཧོང་གི་མངའ་འོག་བ་ཚུད་པ་སོགས་ཆགས་པ་རེད། དུས་ཚོད་ཐུང་ཐུང་ཅིག་ཨ་ནི་ཡིན་ནའི་དམག་ཆེན་གཉིས་པ་འགོ་ཚུགས། ཨ་ནི་དམག་ཆེན་གཉིས་པ་ཐག་ཆོད་དུས་ད་ཉི་ཧོང་ཕམ་པ་རེད་བ། རེད། ཕམ་དུས་ཨ་མི་རི་ཀ་དང་ཨུ་རུ་སུ་གིས་ད་ཀོ་རི་ཡ་དེ་རིམ་པས་རང་དབང་ང་ཚོ་བཟོ་དགོས་བྱེད་ཀྱི་རེད་ཟེར་ནས། ད་བྱང་ངོས་ཕྱོགས་དེ་ཨུ་རུ་སུ་གི་འགན་ཡིན་ད། རེད། ལྷོ་ངོས་ཕྱོགས་དེ་ཨ་མི་རི་ཀའི་འགན་ཡིན་ད་འདུག་བྱས་བྱས་ཨུ་རུ་སུ་འགན་ནང་སླེབས་པ་རེད། ཨ་ནི་ཡིན་ནའི་ད་ལྷོ་བྱང་གཉིས་བྱང་ཀོ་རི་ཡ་གིས་ལྷོ་ལ་དམག་འཁྲུག་བརྒྱབ་དེ་བྱེད་དུས་ཨུ་རུ་སུ་གིས་དངོས་སུ་མ་ཐོན་པ་བྱས། ག་རེ་བྱས་ཟེར་ན་ཨ་མི་རི་ཀ་དང་དམག་འཁྲུག་བརྒྱབ་འདོད་མེད་པ་བྱས། ཡིན་ནའི་རྒྱབ་ལ་རྒྱབ་སྐྱོར་ཞེ་དྲག་བྱས་འདུག་བ། རྒྱབ་སྐྱོར་བྱས་བྱས་ཨ་ནི་ཨུ་རུ་སུ་མ་ཐོན་པ་བྱས་རྒྱ་མི་ལ་ད་ཁྱེད་རང་ཚོ་ཐོན་ན་ཡག་པོ་འདུག་བྱས་བྱས་ད་འདི་ཁོས་བྱང་ཀོ་རི་ཡ་གི་གནས་ཚུལ་འདི་ནང་ལ་རྒྱ་མི་དང་ཨུ་རུ་སུ་གཉིས་འབྲེལ་ཡག་འདི་དམག་དོན་ཐོག་ནས་འབྲེལ་བ་བྱུང་བ་ཅིག་རེད། རེད། དེ་འདྲ་ཡིན་ཙང་ད་ལྟའི་གནས་ཚུལ་འདི་ལས་ཡ་ད་ད་ལྟ་སྐད་ཆ་བཤད་དགོས་མ་རེད་དེ། ལོ་ཁ་ཤས་སྔོན་ལ་རྒྱལ་ཁབ་དྲུག་གི་དཀའ་རྙོག་དེ་སངས་དགོས་རེད་ཟེར་གྱི་ཡོད་རེད། དེ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱང་ཀོ་རི་ཡ་དང་རྒྱ་ནག་དང་ཨུ་རུ་སུ་ཕྱོགས་གཅིག་བྱས། ལྷོ་ཀོ་རི་ཡ་དང་ཨ་ནི་ཨ་མི་རི་ཀ་དང་ཉི་ཧོང་རྒྱབ་བསྡད་རེད། ཁོས་ད་དམག་ཆེན་གཉིས་པའི་གནས་ཚུལ་ཐག་མ་ཆོད་པའི་གནད་དོན་ཆགས་བསྡད་ཡོད་རེད། རེད། ལགས་སོ། ད་བྱང་ཀོ་རི་ཡ་དང་ཅིག་ཨ་མི་རི་ཀ་ཡོག་གི་གནད་དོན་དེ་རྙོག་དྲ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། ད་འཛམ་གླིང་ཁྱོན་ཡོངས་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། གལ་སྲིད་ཅིག་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་འབྲེལ་ལམ་དེ་ཡག་པོ་ཞིག་ཆགས་ཡ་ཡིན་ན། འཛམ་གླིང་སྤྱི་ལ་དགེ་མཚན་ག་རེ་ཞིག་ཡོང་གི་ཡོད། ད་དགེ་མཚན་གཙོ་བོ་ཨ་མི་རི་ཀ་སྔོན་ཕྱོགས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་ནང་ལ་ད་དམག་ཆེན་གཉིས་པའི་རྗེས་ནས་འཛམ་བུ་གླིང་སྤྱི་ལ་ད་ཉེན་ཁ་ཆེ་ཤོས་གཅིག་དམག་དོན་གྱི་ལས་ཀ་འདིའི་ནང་ནས་རྡུལ་ཕྲན་མཚོན་ཆ་དེ་རེད། ག་རེ་བྱས་ཟེར་ན་ད་ཨ་མི་རི་ཀའི་ཉམས་མྱོང་ཐོག་ནས་རྡུལ་ཕྲན་མཚོན་ཆ་དེ་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་ལ་བེད་སྤྱོད་བཏང་བ་རེད་བ། བེད་སྤྱོད་བཏང་དུས་ཁོ་དམག་དོན་དོན་དག་ཅིག་ཏུ་འགྲོ་དགོས་པ་དེ་ཞོར་ལ། ཨ་ནི་ཞི་བའི་མི་སྣ་བད་མི་འབུམ་ཕྲག་མང་པོ་གཅིག་བྱས་ན་ས་ཡ་མང་པོ་བསད་ཐུབ་ཡག་གི་ད་མཚོན་ཆ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་མཚོན་ཆ་དེ་ནམ་ཡང་ད་འཛམ་བུ་གླིང་བེད་སྤྱོད་བཏང་མི་དགོས་ཡ་ཅིག་བྱེད་དགོས་འདུག་ཟེར་ཡ། ད་དེ་ཨ་མི་རི་ཀ་དང་འཛམ་བུ་གླིང་སྤྱི་ལ་ངོས་འཛིན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཡིན་ནའི་རིམ་པས་རིམ་པས་ལུང་པ་མང་པོ་རྡུལ་ཕྲན་མཚོན་ཆ་བཟོས་ཡོད་རེད། རེད། ད་ཨ་མི་རི་ཀའི་ཤུལ་ཨུ་རུ་སུ་རེད། ད་ག་ནང་བཞིན་ཧྥ་རན་སི་རེད། དབྱིན་ཇིའི་ལུང་པ་རེད། ཨ་ནི་རིམ་པས་རིམ་པས་ད་ཉེ་བའི་དུས་ལ་རྒྱ་གར་གྱི་ཡོད་རེད་ཟེར་གི་རེད། པ་ཀི་སི་ཐན་ཡོད་རེད་ཟེར་གི་རེད། ཨ་ནི་བྱང་ཀོ་རི་ཡ་ལ་ཡོད་རེད་པ། ད་དེ་འདྲ་ཡིན་ཙང་རྡུལ་ཕྲན་མཚོན་ཆ་དེ་གནས་ཚད་མཐོ་རུ་མ་འགྲོ་ཡ་བཀག་སྡོམ་བྱེད་ཐུབ་པ་ཡིན་ན། འཛམ་གླིང་སྤྱིའི་ཞི་བདེ་ལ་ཕན་གི་རེད་ཟེར་ད་རྒྱུ་མཚན་བཤད་ཡ་གཙོ་བོ་དེ་རེད། ད་ཡིན་ནའི་ཁོ་དང་འཕྲོས་ནས་ད་ད་ལྟ་བྱང་ཀོ་རི་ཡ་གི་མཚོན་ཆའི་གནས་ཚད་མཐོ་རུ་ཕྱིན། ཨ་ནི་མེ་ཤུགས་འཕུར་མདེལ་དེའི་གནས་ཚད་མཐོ་རུ་འགྲོ་དུས་ད་ཨ་མི་རི་ཀའི་ས་ཁུལ་རང་ལ་ཨ་ནི་རྡུལ་ཕྲན་མཚོན་ཆ་ཕབ་ཐུབ་ཀྱི་རེད། ད་ཉེན་ཁ་དེ་བཤད་ཡོད་རེད། རེད། ད་ཉེ་ཆར་གསར་འགྱུར་ཅིག་གི་ནང་ན་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདེལ་གི་ད་གི་རྡུལ་ཕྲན་མཚོན་ཆ་ཁུར་ནས་གུའམ་ལ་སླེབས་ཀྱི་རེད་ཟེར་ནས་ཞེད་སྣང་ཞིག་སློང་སོང་ང་། འདི་རེད། ད་ཨ་རི་མ་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ནང་སླེབས་རེད། གལ་སྲིད་ཅིག་འབྲེལ་ལམ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཡག་གི་ཉེན་ཁ་དེ་ཧ་ཅང་ཆེན་པོ་ཞིག་མཐོང་གི་ཡོད་ན། ད་དེ་ལབ་ཁག་པོ་ཡིན་པ་འདྲ། ད་སྤྱིར་བཏང་མཚོན་ཆ་ཡོད་པ་ཙམ་ཉེན་ཁ་རེད་ཟེར་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་ལ་ད་འདས་པའི་སྲིད་འཛིན་གསུམ་བཞི་ཅིག་ད་ཕལ་ཆེར་སྲིད་འཛིན་ཁི་ལིན་ཏོན་ནས་ད་ལྟ་བར་དུ་སྲིད་འཛིན་ཚང་མས་ད་བྱང་ཀོ་རི་ཡ་རྡུལ་ཕྲན་མཚོན་ཆ་དེ་མེད་པ་བཟོ་དགོས་འདུག་ཟེར་གི་ཡོད་རེད། ད་དམག་དོན་གཅིག་པོ་ཐོག་ནས་བྱས་པ་ཡིན་ན་ཨ་མི་རི་ཀའི་ནུས་ཤུགས་ཀྱིས་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ད་བྱེད་ཡག་ཐེ་ཚོམ་ཆེན་པོ་བྱེད་ཡག་གི་རྒྱུ་མཚན་གཉིས་ཡོད་ས་རེད། གཅིག་དེ་དམག་དོན་རང་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་དམག་འཁྲུག་ཆེན་པོ་ཆགས་པ་ཡིན་ན་རྒྱ་ནག་འདིའི་ནང་ཚུད་ཡག་ཉེན་ཁ། ད་ག་ནང་བཞིན་ཨུ་རུ་སུ་ཚུད་ཡག་ཉེན་ཁ། ཁོས་འཛམ་བུ་གླིང་དམག་ཆེན་གྱི་ཉེན་ཁ་ཆེན་པོ་གཅིག་བྱས། གཉིས་ནས་དེའི་ལས་དོན་དེ་ཡག་པོ་གཙང་མ་ཞིག་བྱེད་མ་ཐུབ་པ་ཡིན་ན། སྔོན་ལ་བྱང་ཀོ་རི་ཡ་གི་ནུས་ཤུགས་མར་བཅག་ཐུབ་པ་ཡིན་ནའི་དེའི་ཁྲོད་ལ་ལྷོ་ཀོ་རི་ཡ་ནང་ལ་མཚོན་ཆ་མང་པོ་ད་བྱང་ཀོ་རི་ཡ་བེད་སྤྱོད་བཏང་པ་ཡིན་ན། སའུཐ་ཀོ་རི་ཡ་ལྷོ་ཀོ་རི་ཡ་གི་རྒྱལ་སའི་ཁུལ་ལ་མི་ས་ཡ་20་ཙམ་ཅིག་རྩ་མེད་འགྲོ་ཡ་ཉེན་ཁ་ཡོད་རེད། ཁོས་ད་དེའི་ཐད་ནས་དཀའ་ངལ་ཆེ་གི་ཡོད་ས་རེད། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ།